མཛའ་བརྩེ་དང་ལྡན་པའི་ཕ་ཡུལ་གྱི་གཟིགས་མོ་བ་ལྷན་རྒྱས། སྐུ་ཁམས་བཟང་། བཀྲ་ཤིས་བྱང་ཐང་སྨན་ལྗོངས་ཕྱུག་པོ་དེར། བཀྲ་ཤིས་ཤིང་སྦྲུལ་གནམ་ལོ་གསར་པ་ཤར། བཀྲ་ཤིས་སྣོད་བཅུད་གཡང་གིས་ཁྱབ་པ་དང་། བཀྲ་ཤིས་གཏམ་བཟང་ཕྱོགས་བཅུར་ཁྱབ་གྱུར་ནས། བཀྲ་ཤིས་འདོད་དགུའི་ལོངས་སྤྱོད་འཛོམས་པར་ཤོག། བཀྲ་ཤིས་བཀྲ་ཤིས་བཀྲ་ཤིས་བདེ་ལེགས་ཏོག་ཏོག་ཡོད། ཨ་མ་བག་གྲོ་ཤིང་ཁུག་ལ། ཡ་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 ཡ། ཁོ་སྨོན་ཚིག་ཡག་པོ་འགྲོ་གི་འདུག་ད་ཅི་ཚོ་དེའུ་དེར། ངས་ཟེར་ན་ད་ད་ལོ་ལོ་གཅིག་ནང་དངོས་སུ་ནག་ཆུ་ལ་ཡུལ་སྐོར་འོང་མཁན་ཧ་ཅང་མང་པོ་སོང་ཙང་བཀྲ་ཤིས་བདེ་ལེགས་ཏོག་ཏོག་ཡོད་དང་སྐུ་མགྲོན་ཁོ་རྣམ་ཚོ་སྐུ་ལས་ཁག་སོང་ཚོ་དུས་ཨ་མ་བག་གྲོ་ཤིང་ཁུག་ལ་ཚོ་རེད། ཨོ། དེ་ཡག་པོ་ལབ་ཐི། དེ་ཤ་དངོས་སུ་ནག་ཆུ་གི་རྩྭ་ཐང་སྟེང་ལ་གཟིགས་མོ་ཕེབས་མཁན་སྐུ་མགྲོན་ཧ་ཅང་མང་པོ་གདའ། རེད་རེད་རེད། ད་ཡིན་ན་འཛོམས་རོགས་གོ། སྐུ་མགྲོན་དེ་ཚོ་དངོས་སུ་ནག་ཆུ་ལ་སླེབས་དུས་རྩྭ་ཐང་ཁེ་རེ་བལྟས་བྱས་འདུག་མི་གདའ་གོ། ཡ། དེ་ཁྱོད་གདོང་ལ་བལྟས་འདུག་གི་རེད། དེ་ མ་ཚད་གོ་བྱས་ཙང་དེ་རེད། ངས་ཟེར་ན་ཁོང་ཚོ་དབྱར་ཁ་ཚེས་པ་དང་མོ་ཊ་བཏང་བྱས་རི་ཁུག་ལུང་ཁུག་ཤ་སྟག་བུད་འགྲོ་གི་ད་ཟེར་གྱིན་ཙང་། དེ་ལུ། ཁོང་ཚོ་ཡུལ་སྐོར་རེད་མ་གཏོགས་ཡུལ་སྐོར་གྱི་དུ་ག་ས་ག་ལ་འགྲོ་དགོས་རེད་ལོ། ཡུལ་སྐོར་རེད། ཁ་གེའོ། རི་མགོ་སྐམ་པོར་ལྟ་རྒྱུ་ཅི་ཡོད་རེད་གི། ཨ་ཁོ། ལྟ་རྒྱུ་འོ་དོ། ཡ་ཅི་ཡོད་རེད། ནམ་མཁའ་ཡར་ལ་གཟིགས་དང་། ཅི་དང་། སྔོ་པོ་སྔོ་རྐྱང་། སྤྲིན་པ་ཡར་ལ་གཟིགས་དང་། ཅི་དང་། དཀར་པོ་དཀར་རྐྱང་། མཁའ་རླུང་ནི་ལ་གཟིགས་དང་། ཅི་དང་། གཙང་མ་གཙང་རྐྱང་། ཁྱོད་རའི་གདོང་ལ་གཟིགས་དང་། ཅི་དང་། ནག་པོ་ནག་རྐྱང་། ཅི་ཚོ་དོ་ཁོ་ངའི་གདོང་བར་ཁོ་ངའི་གདོང་ནག་པོ་དེ་ནག་ཆུའི་ཕོ་ཁྱོ་གི་གདོང་ངོ་མ་དེ་རེད། ཨེ་ཁོ། ད་ཏིས་ནག་ཏི་འཁོར་སོང་མེད། ཅི་ཚོ་དེ་རེད། གདོང་ནག་པོ་རྒྱལ་ཁམས་བསྐོར་བའི་གདོང་ནག་ཁྱུག་སེ་ཕོ་ཁོ་གདོང་པ་རེད་ཟེར། ད་ཁོ་ཤ་སྐམ་སེ་བདག་གོ། ཅི་ཚོ་དེ་རེད། གདོང་རུས་གཟུགས་ཅན་ལ་ཕོ་ཉམས་ཡོད། སྙིང་རུས་པ་འོ་མེད་དེ་ནི་མཐོང་ཚོ་རེད། ད་ཁོ་ཁེ་ན་དེ་སོགས་ཆེ་སེ་བདག་གོ། ཅི་ཚོ་དེ་རེད། ཁོ་ཨ་བོ་ཆག་སྒོ་མེད་ན་ཆེ་ཙམ་ག་ཨ་བོ་ཆེ་ན་བསོད་ནམས་ཡིན་མ། ཧེ་ཁེ། མི་ད་མི་ད་མི་ད་ཁོ་གཉེར་མའི་ཁང་དེ་ད་ད། གཉེར་མ། ལོ་ཡག་ཟི་ཡི་ཟ་ད་དེ། གཉེར་མ། ཡ་ཤ་ཀྱ། བར་ཁོ། གཉེར་མ་འོ་ན་མེ་ཡེ་ལོ་ན་འགྲིག་དུ་ཡིན་ནང་གི་མི་ལ་གཉེར་མ་མེད་ཚོ། ཤོད་ཀྱི་ད་ཤོད་ཀྱི་ད། ཡ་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 ཡ། དེ་ལ་ངེད་གཉིས་མུ་མཐུད་ཡུལ་སྐོར་ལྟ་ཡ། ད་གའོ། རི་ཁུག་ལུས་ཁུག་ཡུལ་ལྗོངས་ཅི་ལྟ་རྒྱུ་རེད་ག། ཨ་ཙི་དོག་མ་ཚོ་ད། ད་དེ་འུ་རེད་ཡ། ཡ་ཅི། ད་ངས་ད་གི་རྫོགས་དེ་མ་ཏུད། ནམ་མཁའ་དང་སྤྲིན་པའི་དྲི་ཚང་བའི་རིགས། ད་གངས་རི་དཀར་པོ་ཚོ་དེ་ངོ་མི་ཁོ་ལག་པའི་བཟོ་ཤག་ལས་ཆོད་འགྲོ། རི་མོ་བྲིས་ཤག་ལས་ཆོད་འགྲོ། ལྟད་མོ་ཅི་འདྲ་ད། ད་གའོ། གནམ་དང་སྤྲིན་པ་གངས་རི་དེ་ཚོ་རྒྱུན་ལྡན་ནོ་རོ། དེ་སུ་ཞིག་གི་ལག་པའི་བཟོ་ཤག་ལས་མ་དེ་ལ་ལྟ་རྒྱུ་ཅི་ཡོད་རེད་ག། དེའི་ཚེ་མ། དག་ཚང་ལྷད་མ་སྦགས་པའི་རང་བྱུང་ཁམས་ཀྱི་མཛེས་ལྗོངས་དེ་ལ། ཡ། གཟིགས། ངོ་མའི་ལུས་སེམས་སྐོར་གྱི་ལྷབ་ཤེས་ཤེས་རེད་མི་དེ། ད་དུང་སྦགས་བཙོག་གི་དྲི་མ་མ་གོས་པའི་མཁའ་རླུང་དེ། ངོ་མའི་ཁོ་ཀླད་པ་སྐོར་གྱི་སི་སང་སང་བྱེད་མི་དེ། ད་གྲོང་ཁྱེར་ནང་མི་མང་ཆེ་འདུག་རྫོགས་ད། དེ་ལོ། དེ་ངོ་མ་རྫོགས་དོ་རེད་ཡ། ད་དུང་ཕར་གི་གི་ནོར་ལུག་དེ་ཚོ། ཡ། ཡ་ང་ལོ། ཚུར་གི་གི་རི་དྭགས་དེ་ཚོ། ཡ། ཅི་ཆེ་ལོ། དེའི་སེང་དེ་རི་འབྲོག་པའི་རྩི་ལོ་དེ་ཉེ་ལོ་ཁོ། འབྲོག་ལོ། འབྲོག་ལོ་རང་ཟེར། ཨ་ཡོ་ཝེ། ཨོ་ཤི་ཁོ་ཏྲ་ཀེ་ད་ཏི་ཧྥང་ག་རེ། ཉེ་ལོ་ཁོ། ད་ཁོ་དངོས་སུ་ས་ཆ་ལ་ཁ་བཏགས་ཤོག་ཟེར། ཁྱ་ཀའི་འབྲོག་ལོ་ཟིག་ཏུ་དོང་ད། དེ་མ་ཚད་ད་ད་ཡིན་མིན་འགག་སྟེ་ཟེར་ཟེར་བ་ཚོ་དེ་ད་ངོ་མའི་ཁོ་དུ་འབྲོག་ལོ་གཏོང་གི་རེད་བ། དུ་ས་ཆ་དེའི་སྒང་ལ་སྡོད་ཀྱི་འབྲོག་པ་དེ་ཚོ་ངོ་མ་སྐྱིད་པོ་རེད། ནོར་ལུག་སྙིང་ཆེ་བོ་དེ་ཚོ་དང་མི་རབས་ནས་མི་རབས་འགྲོགས་སྡོད་རྒྱུར་ད་དེ་ལ་སྐྱིད་ཅེས་གོ་རེད། མི་དེ་ཁྱད་མཚར་རེད་སྐོ། ནོར་ལུག་མང་ཚོ་རིག་མྱོང་འོང་ས་མི་གདའ་བ། ངོ་མ་རྫི་བོ་སོང་ཟེར་ན་ཆུ་ཚོད་ཅིག་ཐུབ་ཨ་ཡོང་ཨ། མཐོང་ཆུང་། ཆུ་ཚོད་གཅིག་གི་ཚེ་མ་གོ། ཡ་འོ་ན་ག་ཚོད་ཐུབ་ས་ད། ཆུ་ཚོད་གཅིག་དེ་སྐར་མ་10། ད་དེའི་མིང་ཟོག་རྫི་རྫོགས་མ། ཡ། ལ་ཟོག་ལྟད་མོ་ད་ཤེས་རྫོགས་རེད། ཨོ་ད་གང་ཡིན་ན་ཡིན། གང་ལྟར་མཐོ་སྒང་གི་མཛེས་སྡུག་ལྡན་པའི་ཡུལ་ལྗོངས་སྟེང་ལ་ཟོག་འཚོ་རྒྱུའི་གོ་སྐབས་བྱུང་ན། ཡ། ངེད་གཉིས་ཀའང་ཡུལ་སྐོར་སྤྲོ་འཆམ་སོང་བ་དང་ཆ་རེད། ད་ཁེའོ། རི་མགོ་སྐམ་པོ་འགྲོ་རྒྱུ་ཡུལ་སྐོར་སྤྲོ་འཆམ་ཨེ་མི་དགོས་པའི་སྐད་ལས། མ་གཞི་ཁ་ཚང་དེ་རུ་མི་ནི་སུ་ཁྱད་མཚར་རེད་སྐོ། ཁྱོད་དང་ཁྱོད་བཞིན་རི་མགོ་སྐམ་པོར་མི་དགོས་པའི་སྐད་ལས་མྱང་འགྲོ་ད། མ་གཞི་ར་བྱང་ཐང་མི་མེད་ལུང་སྟོང་དེ་དངོས་སུ་མི་སྐྱིད་པོ་གཏོང་སའི་ས་ཆ་མེད་བ་དེ། གོ། ཡ། ཁྱོད་བ་བྱང་ཐང་གི་མི་རེད་གོ། འཛམ་གླིང་ཐོག་ལ་ས་ཆ་ཡག་ཡོག་མཁའ་རླུང་གཙང་ཡོག་རི་དྭགས་སྣ་ཁ་ཚོགས་སུ་འཛོམས་ཡོག་དེ་དངོས་སུ་ཕ་ཡུལ་རེད་ཡ། དེ་དེ་དེ་མ་རེད་རྫོ་རྒྱུ་མ། ཁྱོད་ཡག་པོ་ཉན་ཨ། ཟླ་ཉིན་རྒྱ་རིགས་བློ་མཐུན་ཡུལ་སྐོར་བ་སྤེ་ད། ཡ། དེ་ནུག་རྫོ་ད། ཨ་ཅེ་རྫོ་ད། 太好看了，太美了，我看到了，我看到了，我注意到了，我注意到了，我注意到了。 你来到了我们南秀，我知道你高兴得很。看了草原之后，高兴多多有了之后哭了是吧？别哭，别哭啊！ 不不不不，不是，哭嘛，没哭嘛，我眼睛里进沙子了嘛。 对不起，对不起，我以为你高兴得哭了的游行了。 啊？ ཀོ་ཤིང་། ཨོ་ཀོ་ཤིང་། ཀོ་ཤིང་ཡོད། ཀོ་ཤིང་ཏོག་ཏོག་ཡོད། ངའི་ཁ་མ། ཤིག་ཧྲེན་ཤང་ཐེ་མེན་དེ། མེན་ལི་མེན་དེ། ནི་གི། ན་གི། ཅི་གི། ཙ། 反正 ཉེས་ཆད་ཐང་ལ་ཧྲ་མ་ད། ད་ཅི་བཟོ་དོ་གི་ཅི་རྒྱ་སྐད་དུ་བཤད་རེ་ཁོ། ད་གང་ལྟར་རྒྱ་རིགས་ལོ་དུས་ཁུ་བཟོ་ན། གནམ་མཚོ་ཕྱུག་མོའི་གྱེས་སྐུ་ཁྲོད་ནས་མཐོང་དེ་ལས་ཉེས་ཆད་ཐང་ལས་ཇི་སྙམ་ལ་རྦད་དེ་ང་རང་ཡིད་དབང་འཕྲོག་སོང་བཟོ་རྒྱུ་རེད་ད། ད་ལོ་ཡིན་ཡ། གནམ་མཚོ་ཕྱུག་མོ་དང་ཉེས་ཆད་ཐང་ལ་ནི་ངོགས་སུ་བྱང་ཐང་གི་རྒྱན་ཆ་ལོ་ཡིན་ཏེ། དེ་ལོ། དེའི་ཚེ་མི་ད། ད་རུང་རྒྱ་རིགས་དེ་ཨོག་བཟོ་ད། བཤད་བཟོ་ད། འོ་བུ་དམག་ཟོར་གྲོང་ཚོ་སླེབས་དུས་དཔལ་གྱི་མེ་ཏོག་གི་མཛེས་སྟངས་ལ་ང་རང་རྦད་དེ་ཨའི་ལ་ཨའི་ལ། ཨའི་ད་ཨའི། ད་དུང་ཤེལ་དཀར་གྱི་མཆོད་རྟེན་བསྒྲིགས་པ་ལྟ་བུའི་ས་ཕུག་གང་མཐོང་དུས་ཡང་ང་རང་ཨའི་ལ་ཨའི་ལ། ཨའི་ད་ཨའི། ད་དུང་ཕེ་སིག་ད་ཨ། གནམ་སྔོན་ཐང་ལ་ལྷུང་བ་ལྟ་བུའི་ཟི་ལིང་དེ་ཚོ་མཐོང་དུས་དངོས་གནས་ཡང་ཨའི་ལ་ཨའི་ལ། ཨའི་ད་ཨའི། འོ་རེད། ནག་ཆུ་གྲོང་ཁྱེར་ལ་སླེབས་པ་རེད་བ། གྲོགས་པོ་ཁྱེད་རང་དང་ཐུག་དུས། ཨའི་ལ་ཨའི་ལ་ཡིན་པ་ཐག་ཆོད། མ་རེད་མ་རེད། ཐུག་ལ་ཐུག་ལ་རེད། ཅི་ཚོ་དོ་གོ་སྐྱུག་པ་ཤོར་ཤོད། སྐྱུག་པ་ཟིག་མེད་ད་ཡ། ངའི་སེམས་ན་ཤིང་ཐུང་ལ་ཐུང་ལ་རེད། སེམས་པ་དེ་སེམས་པ་དྲན་འུ་ཚོ་ཡི་སེམས་པ། ཡ་ང་ལ་ཁོ་རྒྱ་རིགས་ལོ་འདི་ནི་ངོས་སུ་སེམས་པ་ས་ཆ་ལ་སེམས་པ་དྲག་ལོ་ཤོར་ད། དེ་ལོ། དེའི་ཚེ་མ་ཡང་ལྷ་ས་ནས་ཕེབས་དེ་ལ་ཡུལ་སྐོར་ཅོ་ལ་ཟ། དེ་ནུག་ཛོ་ད། ཅི་ཟོ་ད། འུ་ཙི་ལ། ཅོ། ཅི་ད་གི་ཡ། རྟ་མོ་དགོན་པའི་གི་ཐོག་སྐམ་གྱི་གྱང་རྩིག་དེ་མཐོང་དུས་ང་ནི་ཉི་མ་ཁ་ཤས་གཉིད་ཅིག་ད་ཁུག་མ་བྱུང་གསུང་གི་འདུག་ང་ནི་ང་ཁྲེ་མོ་ཐུག་ནས་སོང་སྐྲག་ཞིག་བྱུང་། ད་ན་ཡག་པོ་བྱུང་དེ། ཅི་ཟོ་དེ་གོ། ནམ་རྒྱུན་ཚོགས་འདུ་དང་སློབ་སྦྱོང་སྐབས་གཉིད་ཤ་སྟག་ཁུག་གཏོང་གི་འདུག་སོ། ཡིན་གཅིག་མིན་གཅིག་རྟ་མོ་དགོན་པའི་ཐོག་སྐམ་གྱང་རྩིག་དེ་ར་ཁྲིད་དགོས་རེད། ད་ཡིན་ནའི་ང་ཡང་ཧང་སང་ཅིག་གཉིད་ཁུག་མ་བྱུང་ཟེར་གོ་ད་བས། ཨ་ཧ་ལས། ད་ན་ཁྱེད་རང་ད་རུང་གཟིགས་དང་། སེང་བཙོང་འབུ་ལུག་མེ་མོ་ཉ་རི་ཡུར་ཡུང་ཡུང་ཡུང་ཧང་ཙོ་རྡོ་ཆུང་གཉེ་བོ་ལ་སོགས་པ་གཟིགས་དང་། ཁྱེད་རང་ཧང་སང་ཞིག་ལོ་ཁ་ཤས་གཉིད་ཁུག་གི་མ། རེད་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 རེད། དེའི་ཚེ་མ། ད་དུང་ཐུག་ད། ཁྱོད་ལ་ཁྱིམ་དུ་གི་ནོར་ལུག་དེ་ཚོ་མཐོང་རེད་བ། ང་ནི་ཡང་ཁྱོད་རང་གི་ནང་གི་ཟོག་ཡིན་ན་ཟོག་རྫི་ཡིན་ན་བསམ་བྱུང་། ངས་ཟོག་རྫི་ཨེ། ང་ཟོག་རེད་ཟོག་ཡེ་གོ། རེད་རེད་རེད། མ། ངས་ཟེར་ན་ཟོག་གི་ཟོག་རྫི་ཡིན་ན་བསམ་བྱུང་ཅེ། ངས་ཟོག་གི་ཟོག་རྫི། ད་ན་ཡག་པོ་བྱུང་། ཟོག་རྫི་མི་རག་པའི་དུས་རབས་འདི་ལ་ཟོག་རྫི་འགྲོ་འདོད་བྱེད་མཁན་ཡོང་ན་གཏོང་རྐྱང་ཡིན། ཨ་ཁུ། ཟོག་རྫི་འགྲོ་འདོད་མི་ད་ཨེ་ཁྱོད། ཟོག་རྫི་འགྲོ་འདོད་ང་འབྲོག་པ་ནི་མིན། ད་ཅི་ཅི་ཟོག་འདོད་གོ། མ་ང་འབྲོག་པ་དེ་རེད་བ། འབྲོག་རེད། འབྲོག་པའི་གི་འབྲོག་ལས་བྱེད་འདོད་མི་རེད་ད། ཞིང་པའི་ཞིང་ལས་བྱེད་འདོད་མི་རེད། ཁོ་ཁེར་ཚེ་མ། དགོངས་པ་མ་ཚོམ། ད་དེ་བྱེད་སྟངས་དེ་ངོས་སུ་ཞིང་པ་དང་འབྲོག་པའི་གི་ངོ་ཚ་རང་རེད། དེ་ལོ། ཁྱོད་ཡག་པོ་ཉན་ཨ། ཡ་ཡ་ཡ། ཞིང་པའི་ཞིང་ལས་བྱེད་རྒྱུ་དང་འབྲོག་པའི་འབྲོག་ལས་བྱེད་རྒྱུ་ནི། འོ་ཡ། གཅིག་ནི་ངོ་ཚུགས་ཀྱི་གཟི་བརྗིད་ལྡན་པའི་ལས་ཀ་རེད་ལ། གཉིས་ནི་དོན་སྙིང་ལྡན་པའི་ལས་ཀ་རེད་ད། ཨོ། རང་རྒྱལ་གྱི་མི་འབོར་དུང་ཕྱུར་14་གི་ཟས་གོས་མཁོ་འདོན་བྱེད་མཁན་དེ་ཞིང་འབྲོག་པ་གཉིས་ནས་གཙོ་བའི་ངལ་རྩོལ་གྱི་མི་དམངས་རྣམ་པ་རེད། དེ་ཁྱོད་ཤེས་ཤེས་ཁ་རོ། དེ་ལོ་ཧ་གོ་ཡ། དེ་ལོ་ཧ་གོ། དེ་ཧ་མ་གོ་ན་ང་བོང་གུ་དེ་ཤེས་ཤེས་བ། ཨོ་རེད་རེད་རེད། ཅོ་བོང་གུ་ལགས། ཅོ་བོང་གུ་ཅོ་བོང་གུ། ཅོ་བོང་གུ། རྩེད་མོ་རྩེ་རྩེད་མོ་རྩེ། ད་ངས་བཟོ་ན་ངོས་སུ་འབྲོག་པའི་གི་ལས་ཀ་ནི་གཅིག་ནི་ངོས་སུ་གི་འཚོ་རྟེན་རེད་ལ། གཉིས་ནི་ཡུལ་སྐོར་ཐོན་ཁུངས་ཡང་རེད། རེད་རེད་རེད། ད་ད་དུང་དེང་སང་文化体验ཟེར་འབྲོག་པའི་རིག་གནས་ལ་རྒྱུས་ལོན་དང་འབྲོག་ལས་འཚོ་བར་ཉམས་ལེན་བྱེད་སའི་ས་ཚིགས་བཙུགས་པ་དེ་ཕྱོགས་བཞི་མཚམས་བརྒྱད་ཀྱི་སྐུ་མགྲོན་ཚང་མ་འཚང་ཁ་ཤིག་ཤིག་ངང་ནས་བཙལ་འོང་ད། ད། དེའི་ཚེ་མི་ད། ཡང་ངོས་སུ་ནག་ཆུ་གི་སྒོར་གཞས་དེ། རྒྱལ་ནང་དང་བོད་ལྗོངས་ས་ཆ་ག་ལ་ག་ལ་ས་ཁྱབ་རྡོ་ཁྱབ་རེད་ད། རེད་རེད་རེད་རེད། ད་ཉིན་ང་ཁྲེན་ཏུའུ་གྲོང་ཁྱེར་ཁེ་རེ་སོང་ལེ། ཡ། ཁོ་ལི་ག་ཤི་པོ་བརྩེགས་ན་བརྩེགས་སྐོར་བསྡད་དེ། ཡ། ཁོ་ནུ་སྐོར་ད། ཡ། གཡས་འཁོར་གཡས་ལ་རྒྱོབ་ཤོག་ཨོ་གཡོན་འཁོར་གཡོན་ལ་རྒྱོབ་ཤོག་ཨོ་སང་སང་སང་ལ་རྒྱོབ་ཤོག་ལྡེམ་ལྡེམ་ལྡེམ་ལ་ཁྲོ། རྒྱ་རིགས་ཨ་ཅག་དེ་ཚོ་ཁོ་ཅིག་ཆོས་མཛད་ཁྲ་ཁོར་ཁོར་རེད་ད། ང་ནི་ནག་ཆུ་གྲོང་ཁྱེར་དཀྱིལ་དེ་ར་བཙལ་ཏེ་འོ་བསམ་བསམ་མི་ཡིན་མི་ད་གོ། རེད་རེད་རེད་རེད། ད་ཕྱི་ལོགས་ཀྱི་སྐུ་མགྲོན་འཚང་ཁ་ཤིག་ཤིག་ཕེབས་པ་དང་ནང་གི་རིག་གནས་འདི་ཕྱི་ཕྱོགས་གང་སར་ས་ཁྱབ་འགྲོ་ཁྱབ་འགྲོ་བ་མཐོང་དུས་ངོས་སུ་ནག་ཆུ་མི་མང་ཞིག་གི་ངོས་ནས་བཤད་ན་མི་དགའ་གི་སུ་ཨ། རེད། ང་ཚོ་འབྲོག་པའི་མཛེས་ལྗོངས་ལ་ཟད་མཐའ་མེད། ངོས་སུ་འབྲོག་པའི་ཐོན་ཁུངས་ལ་ཟད་མཐའ་མེད། ངོས་སུ་འབྲོག་པའི་རིག་གནས་ལ་ཟད་མཐའ་མེད། ངོས་སུ་འབྲོག་པའི་དངོས་ཁུངས་ལ་ཟད་མཐའ་མེད། ཕྱོགས་བཞིའི་སྐུ་མགྲོན་ལྷན་རྒྱས་གནས་བཟང་ནག་ཆུ་ལ་ཕེབས་ཤོག་ཕེབས་ཤོག་ཕེབས་ཤོག་འབྲོག་མོ་ཕེབས་ཤོག་འབྲོག་ཐང་མེ་ཏོག་གླིང་ག་རུ། འབྲོག་རྟ་བརྒྱ་ཡི་མིག་ཁྲ་ཡོད། འབྲོག་ཕྲུག་སྟོང་གི་རྩེད་ར་ཡོད། འབྲོག་པའི་སེམས་ཁོང་ལ་བཀྲ་ཡོད། མཛའ་བརྩེ་དང་ལྡན་པའི་ཕ་ཡུལ་གྱི་གཟིགས་མོ་བ་ལྷན་རྒྱས། སྐུ་ཁམས་བཟང་། བཀྲ་ཤིས་བྱང་ཐང་སྨན་ལྗོངས་ཕྱུག་མོ་དེར། བཀྲ་ཤིས་ཤིང་སྦྲུལ་གནམ་ལོ་གསར་པ་ཤར། བཀྲ་ཤིས་སྣོད་བཅུད་གཡང་གིས་ཁྱབ་པ་དང་། བཀྲ་ཤིས་གཏམ་བཟང་ཕྱོགས་བཅུར་ཁྱབ་གྱུར་ནས། བཀྲ་ཤིས་འདོད་དགུའི་ལོངས་སྤྱོད་འཛོམས་པར་ཤོག་བཀྲ་ཤིས་བཀྲ་ཤིས་བཀྲ་ཤིས་བདེ་ལེགས་ཏོག་ཏོ་ཡོད། ཨ་མ་བག་གྲོ་ཤིང་ཁུག་ལ། ཡ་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 ཡ། ཁོ་སྨོན་ཚིག་ཡག་པོ་སྒྲོག་གི་འདུག་ད་ཅི་ཚོད་དེའུ་དེར། ངས་ཟེར་ན་ད་ད་ལོ་ལོ་གཅིག་ནང་དངོས་སུ་ནག་ཆུ་ལ་ཡུལ་སྐོར་འོང་མཁན་ཧ་ཅང་མང་པོ་སོང་ཙང་བཀྲ་ཤིས་བདེ་ལེགས་ཏོག་ཏོ་ཡོད་དང་སྐུ་མགྲོན་ཁོ་རྣམ་ཚོ་སྐུ་ལས་ཁག་སོང་ཚོད་དུས་ཨ་མ་བག་གྲོ་ཤིང་ཁུག་ལ་ཚོ་རེད། ཨོ། དེ་ཡག་པོ་ལབ་ཕི། དེ་ཤ་དངོས་སུ་ནག་ཆུ་གི་རྩྭ་ཐང་སྟེང་ལ་གཟིགས་མོ་ཕེབས་མཁན་སྐུ་མགྲོན་ཧ་ཅང་མང་པོ་གདའ། རེད་རེད་རེད། ད་ཡིན་ནའང་རྫོང་རོགས་ཁོ། སྐུ་མགྲོན་དེ་ཚོ་དངོས་སུ་ནག་ཆུ་ལ་སླེབས་དུས་རྩྭ་ཐང་ཁེ་རེ་བལྟས་བྱས་འདུག་མི་གདའ་ཁོ། ཡ། དེ་ཁྱོད་གདོང་ལ་བལྟས་འདུག་གི་རེད། དེ་ མ་ཚད་ཁོ་བྱས་ཙང་དེ་རེད། ངས་ཟེར་ན་ཁོང་ཚོ་དབྱར་ཁ་ཚེས་པ་དང་མོ་ཊ་བཏང་བྱས་རི་སྐོར་ལུང་སྐོར་ཤ་སྟག་བུད་འགྲོ་གི་ད་ཟེར་གྱིན་ཙང་། དེ་ལུ། ཁོང་ཚོ་ཡུལ་སྐོར་རེད་མ་གཏོགས་ཡུལ་སྐོར་གྱི་དུས་ག་ས་ག་ལ་འགྲོ་དགོས་རེད་ལོ། ཡུལ་སྐོར་རེད། ཁ་གེའོ། རི་མགོ་སྐམ་པོར་ལྟ་རྒྱུ་ཅི་ཡོད་རེད་གི། ཨ་ཁུ། ལྟ་རྒྱུ་འུ་དུ། ཡ་ཅི་ཡོད་རེད། ནམ་མཁའ་ཡར་ལ་གཟིགས་དང་། ཅི་དང་། སྔོ་པོ་སྔོ་རྐྱང་། སྤྲིན་པ་ཡར་ལ་གཟིགས་དང་། ཅི་དང་། དཀར་པོ་དཀར་རྐྱང་། མཁའ་རླུང་ནི་ལ་གཟིགས་དང་། ཅི་དང་། གཙང་མ་གཙང་རྐྱང་། ཁྱོད་རའི་གདོང་ལ་གཟིགས་དང་། ཅི་དང་། ནག་པོ་ནག་རྐྱང་། ཅི་ཚོ་དོ་ཁོ་ངའི་གདོང་འོར་ཁོ་ངའི་གདོང་ནག་པོ་དེ་ནག་ཆུའི་ཕོ་ཁྱོ་གི་གདོང་ངོ་མ་དེ་རེད། ཨེ་ཁོ། ད་ཏིས་ནག་ཏི་འཁོར་སོང་མེད། ཅི་ཚོ་དེ་རེད། གདོང་ནག་པོ་རྒྱལ་ཁམས་བསྐོར་བའི་གདོང་ནག་ཁྱུག་སེ་ཕོ་ཁོ་གདོང་པ་རེད་ཟེར། ད་ཁོ་ཤ་སྐམ་སེ་བདག་གོ། ཅི་ཚོ་དེ་རེད། གདོང་རུས་གཟུགས་ཅན་ལ་ཕོ་ཉམས་ཡོད། སྙིང་རུས་པ་འོ་མེད་དེ་ནི་མཐོང་ཚོ་རེད། ད་ཁོ་ཁེ་ན་དེ་སོགས་ཆེ་སེ་བདག་གོ། ཆེ་ཙམ་དེ་རེད་ཁོ། ཨ་བོ་ཆེ་ཁོ་མེད་ན་ཆེ་ཙམ་གི་ཨ་བོ་ཆེ་ན་བསོད་ནམས་ཡིན་མ། ཧེ་ཁེ། མི་ད་མི་ད་མི་ད་ཁོ་གཉེར་མའི་ཁང་དེ་ད་ད། གཉེར་མ། ལོ་ཡག་ཟི་ཡི་ཟ་ད་དེ། གཉེར་མ། ཡ་ཤ་ཀྱ། བར་ཁོ། གཉེར་མ་འོ་ན་མེ་ཡེ་ལོ་ན་འགྲིག་དུ་ཡིན་ནང་གི་མི་ལ་གཉེར་མ་མེད་ཚོ་རེད། ཤོད་ཀྱི་ད་ཤོད་ཀྱི་ད། ཡ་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 ཡ། དེ་ལ་ངེད་གཉིས་མུ་མཐུད་ཡུལ་སྐོར་ལྟ་ཡ། ད་གའོ། རི་ཁུག་ལུས་ཁུག་ཡུལ་ལྗོངས་ཅི་ལྟ་རྒྱུ་རེད་ག་ཨ་ཙི་དོག་མ་ཚོ་ད། ད་དེ་འུ་རེད་ཡ། ཡ་ཅི། ད་ངས་ད་གི་རྫོགས་དེ་མ་ཏུད། ནམ་མཁའ་དང་སྤྲིན་པའི་དྲི་ཚང་བའི་རི། ད་གངས་རི་དཀར་པོ་ཚོ་དེ་ངོ་མི་ཁོ་ལག་པའི་བཟོ་ཤག་ལས་ཆོད་འགྲོ། རི་མོ་བྲིས་ཤག་ལས་ཆོད་འགྲོ། ལྟད་མོ་ཅི་འདྲ་ད། ད་གའོ། གནམ་དང་སྤྲིན་པ་གངས་རི་དེ་ཚོ་རྒྱུན་ལྡན་ནོར་རོ། དེ་སུ་ཞིག་གི་ལག་པའི་བཟོ་ཤག་ལས་མ་དེ་ལ་ལྟ་རྒྱུ་ཅི་ཡོད་རེད་ག་དེའི་ཚེ་མ། དག་གཙང་ལྷད་མ་སྦགས་པའི་རང་བྱུང་ཁམས་ཀྱི་མཛེས་ལྗོངས་དེ་ལ། ཡ། གཟིགས། ངོ་མའི་ལུས་སེམས་སྐོར་གྱི་ལྷབ་ཤེས་ཤེས་རེད་མི་དེ། ད་དུང་སྦགས་བཙོག་གི་དྲི་མ་མ་གོས་པའི་མཁའ་རླུང་དེ། ངོ་མའི་ཁོ་ཀླད་པ་སྐོར་གྱི་སི་སང་སང་བྱེད་མི་དེ། ད་གྲོང་ཁྱེར་ནང་མི་མང་ཆེ་འདུག་ཚོ་ད། དེ་ལོ། དེ་ངོ་མ་ཚོ་དུ་རེད་ཡ། ད་དུང་ཕར་གི་གི་ནོར་ལུག་དེ་ཚོ། ཡ། ཡ་ང་ལོ། ཚུར་གི་གི་རི་དྭགས་དེ་ཚོ། ཡ། ཅི་ཆེ་ལོ། དེའི་སེང་དེ་རི་འབྲོག་པའི་རྫི་གླུ་དེ་ཉན་ལོ་ཁོ། འབྲོག་གླུ། འབྲོག་གླུ་རང་ཟེར་ཏེ། ཨ་ཡོ་ཝེ། ཨོ་ཤི་ཁོ་ཏྲ་ཀེ་ད་ཏི་ཧྥ་ཨང་ག་རེ། དེ་ཉན་ལོ་ཁོ། ད་ཁོ་དངོས་སུ་ས་ཆ་ལ་ག་ཏག་ཤོག་ཟེར། ཁྱ་ཀའི་འབྲོག་གླུ་ཟིག་ཏུ་གཏོང་ད། དེ་མ་ཚད་ད་ད་ཡིན་མིན་འགག་སྟེ་ཟེར། ཟེར་བ་ཚོ་དེ་ད་ངོ་མའི་ཁོ་དུ་འབྲོག་གླུ་གཏོང་རྒྱུ་རེད་བ། དུ་ས་ཆ་དེའི་སྒང་ལ་དོ་གི་འབྲོག་པ་དེ་ཚོ་ངོ་མ་སྐྱིད་པོ་རེད། ནོར་ལུག་སྙིང་ཆེ་བོ་དེ་ཚོ་དང་མི་རབས་ནས་མི་རབས་འགྲོགས་སྡོད་རྒྱུར་ད་དེ་ལ་སྐྱིད་ཅེས་གོ་རེད། མི་དེ་ཁྱད་མཚར་རེད་སྐོ། ནོར་ལུག་མང་ཚོ་རིག་མྱོང་འོ་ས་མི་ལྟ་བ། ངོ་མ་རྫི་བོ་སོང་ཟེར་ན་ཆུ་ཚོད་ཅིག་ཐུབ་ཨ་ཡོང་ཨ། མཐོང་ཆུང་། ཆུ་ཚོད་གཅིག་གི་ཚེ་མ་གོ། ཡ་འོ་ན་ག་ཚོད་ཐུབ་ས་ད། ཆུ་ཚོད་གཅིག་དེ་སྐར་མ་10། ད་དེའི་མིང་ཟོག་རྫི་རྫོགས་མ། ཡ། ལ་ཟོག་ལྟད་མོ་ད་ཤེས་རྫོགས་རེད། ཨོ་ད་གང་ཡིན་ན་ཡིན། གང་ལྟར་མཐོ་སྒང་གི་མཛེས་སྡུག་ལྡན་པའི་ཡུལ་ལྗོངས་སྟེང་ལ་ཟོག་འཚོ་རྒྱུའི་གོ་སྐབས་བྱུང་ན། ཡ། ངེད་གཉིས་ཀའང་ཡུལ་སྐོར་སྤྲོ་འཆམ་སོང་བ་དང་ཆ་རེད། ད་ཁེའོ། རི་མགོ་སྐམ་པོ་འབྲོག་གི་ཡུལ་སྐོར་སྤྲོ་འཆམ་ཨེ་མི་དགོས་པའི་སྐད་ལས། མ་གཞི་ཁ་ཚང་དེ་རུ་མི་ནི་སུ་ཁྱད་མཚར་རེད་སྐོ། ཁྱོད་དང་ཁྱོད་བཞིན་རི་མགོ་སྐམ་པོར་མི་དགོས་པའི་སྐད་ལས་མྱང་འགྲོ་ད། མ་གཞི་ར་བྱང་ཐང་མི་མེད་ལུང་སྟོང་དེ་དངོས་སུ་མི་སྐྱིད་པོ་གཏོང་སའི་ས་ཆ་མེད་བ་དེ། གོ། ཡ། ཁྱོད་བ་བྱང་ཐང་གི་མི་རེད་གོ། འཛམ་གླིང་ཐོག་ལ་ས་ཆ་ཡག་ཡོག་མཁའ་རླུང་གཙང་ཡོག་རི་དྭགས་སྣ་ཁ་ཚོགས་སུ་འཛོམས་ཡོག་དེ་དངོས་སུ་ཕ་ཡུལ་རེད་ཡ། དེ་མ་རེད་རྫོགས་རྒྱུ་མ། ཁྱོད་ཡག་པོ་ཉན་ཨ། ཟླ་ཉིན་རྒྱ་རིགས་བློ་མཐུན་ཡུལ་སྐོར་བ་སྤེ་ད། ཡ། དེ་ནུག་རྫོགས་ད། ཅི་རྫོགས་ད། 太好看了，太美了，我看到了，我看到了，我注意到了，我注意到了，我注意到了。 你来到了我们南秀，我知道你高兴得很。看了草原之后，高兴多多有了之后哭了是吧？别哭，别哭啊！ 不不不不，不是，哭嘛，没哭嘛，我眼睛里进沙子了嘛。 对不起，对不起，我以为你高兴的哭了的有想了。 啊？ 高兴。 哦，高兴，哎，高兴有，高兴多多有。你看嘛， 是。ཧྲེན་ཤང་ཐེ་མེན་ཏེ། མེན་ལི་མེན་ཏེ། ནི་གི། ན་གི། ཅི་གི། ཙ། ཕན་ཀྲེང་ཉེས་ཆད་ཐང་ལ་ཧྲ་མ་ད། ད་ཅི་བཟོ་ཐུབ་གི། ཁྱོད་རྒྱ་སྐད་དུ་བཤད་རེ་ཁོ། ད་གང་ལྟར་རྒྱ་རིགས་ལོ་དུས་ཁུ་བཟོ་ན། གནམ་མཚོ་ཕྱུག་མོའི་གྱེས་སྐུ་ཁྲོད་ནས་མཐོང་དེ་ལས་སྙིང་རྗེ་ཐང་ལས་ཇི་སྙམ་ལ་རྦད་དེ་ང་རང་ཡིད་དབང་འཕྲོག་སོང་བཟོ་རྒྱུ་རེད་ད། ད་ལོས་ཡིན་ཡ། གནམ་མཚོ་ཕྱུག་མོ་དང་སྙིང་རྗེ་ཐང་ལ་ནི་ངོགས་སུ་བྱང་ཐང་གི་རྒྱན་ཆ་ལོས་ཡིན་ཏེ། དེ་ལོས། དེ་ཚེ་མི་ད། ད་རུང་རྒྱ་རིགས་དེ་ཨོག་བཟོ་ད། བཤད་ཚོད་ད། འོ་བོད་དམངས་སྲོལ་གྲོང་ཚོར་སླེབས་དུས་དཔལ་གྱི་མེ་ཏོག་གི་མཛེས་སྡོང་ལ་ང་རང་རྦད་དེ་ཨའི་ལ་ཨའི་ལ། ཨའི་ད་ཨའི། ད་དུང་ཤེལ་དཀར་གྱི་མཆོད་རྟེན་བསྒྲིགས་པ་ལྟ་བུའི་གསར་པོ་གང་མཐོང་དུས་ཡང་ང་རང་ཨའི་ལ་ཨའི་ལ། ཨའི་ད་ཨའི། ད་དུང་ཕེ་སིག་ད་ཨ། ཅི་ད། གནམ་སྔོན་ཐང་ལ་ལྷུང་བ་ལྟ་བུའི་ཟི་ལིང་དུ་ཚོ་མཐོང་དུས་དངོས་གནས་ཡང་ཨའི་ལ་ཨའི་ལ། ཨའི་ད་ཨའི། འོ་རེད། ནག་ཆུ་གྲོང་ཁྱེར་ལ་སླེབས་རེད་བ། གྲོགས་པོ་ཁྱེད་རང་དང་ཐུག་དུས། ཨའི་ལ་ཨའི་ལ་ཡིན་པ་ཐག་ཆོད། མ་རེད་མ་རེད། ཐུག་ལ་ཐུག་ལ་རེད། ཅི་ཚོ་དོ་ཁོ་སྐྱུག་པ་ཤོར་ཤོད། སྐྱུག་པ་ཟེར་གི་མེད་ད་ཡང་། ངའི་སེམས་ན་ཤིང་ཐུང་ལ་ཐུང་ལ་རེད། སེམས་པ་དང་སེམས་པ་འདྲེས་འོ་ཟོ་ཡི་ཟེར། ཡ་ང་ལ་ཁོ་རྒྱ་རིགས་ལོ་འདི་ནི་དངོས་སུ་སེམས་པ་ས་ཆ་ལ་སེམས་པ་དྲག་ལོ་ཤོར་ད། དེ་ལོ། དེ་ཚེ་མ་ཡང་ལྷ་ས་ནས་ཕེབས་དེ་ལ་ཡུལ་སྐོར་ཅོག་ལ་ཟེར་ད། དེ་ནུག་ཟོ་ད། ཅི་ཟོ་ད། འོ་ཙི་ལ། ཅོ། ཅི་ད་ཀྱ། རྟ་མོང་དགོན་པའི་གི་ཐོག་སྐམ་གྱི་གྱང་རྩིག་དེ་མཐོང་དུས་ང་ནི་ཉི་མ་ཁ་ཤས་གཉིད་ཅིག་ད་ཁུག་མ་བྱུང་གསུང་གི་འདུག་ང་ནི་ངའི་དྲེད་མོང་ཐུག་ནས་སུ་སྐྲག་ཞིག་བྱུང་། ད་ང་ཡག་པོ་བྱུང་དེ། ཅི་ཟེར་དུས་གོ། ནམ་རྒྱུན་ཚོགས་འདུ་དང་སློབ་སྦྱོང་སྐབས་གཉིད་ཤ་སྟག་ཁུག་གཏོང་གི་འདུག་སོ། ཡིན་གཅིག་མིན་གཅིག་རྟ་མོང་དགོན་པའི་ཐོག་སྐམ་གྱང་རྩིག་དེ་ར་ཁྲིད་དགོས་རེད། ད་ཡིན་ནའི་ང་ཡང་ཧང་སང་ཅིག་གཉིད་ཁུག་མ་བྱུང་ཟེར་གོ་ད་བས། ཨ་ཧ་ལས། ད་ང་ཁྱེད་རང་ད་རུང་གཟིགས་དང་། སེང་བཙོང་འབུ་ལུག་མེ་མོ་ཉ་རི་ཡུར་ཡུང་ཡུང་ཡུང་ཧང་ཙོག་རྡོ་ཆུང་གཉེ་བོ་ལ་སོགས་པ་གཟིགས་དང་། ཁྱེད་རང་ཧང་སང་ཞིག་ལོ་ཁ་ཤས་གཉིད་ཁུག་གི་མ། རེད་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 རེད། དེའི་ཚེ་མ། ད་དུང་དུ་ད་ཁྱོད་ལ་ཁྱིམ་དུ་གི་ནོར་ལུག་དེ་ཚོ་མཐོང་རེད་བ། ང་ནི་ཡང་ཅོག་རང་གི་ནང་གི་ཟོག་ཡིན་ན་ཟོག་རྫི་ཡིན་ན་བསམ་བྱུང་། ངས་ཟོག་རྫི་ཨེ། ང་ཟོག་རེད་ཟོག་ཡེ་གོ། རེད་རེད་རེད། མ། ངས་ཟེར་ན་ཟོག་གི་ཟོག་རྫི་ཡིན་ན་བསམ་བྱུང་ཅེ། ངས་ཟོག་གི་ཟོག་རྫི། ད་ན་ཡག་པོ་བྱུང་། ཟོག་རྫི་མི་རག་པའི་དུས་རབས་འདི་ལ་ཟོག་རྫི་འགྲོ་འདོད་བྱེད་མཁན་ཡོང་ན་གཏོང་རྐྱང་ཡིན། ཨ་ཁོ། ཟོག་རྫི་འགྲོ་འདོད་མི་ད་ཨེ་ཁྱོད། ཟོག་རྫི་འགྲོ་འདོད་ང་འབྲོག་པ་ནི་མིན། ད་ཅི་ཅི་ཚོ་འདོད་གོ། མ་ང་འབྲོག་པ་དེ་རེད་བ། འབྲོག་རེད། འབྲོག་པའི་གི་འབྲོག་ལས་བྱེད་འདོད་མི་ད། ཞིང་པའི་ཞིང་ལས་བྱེད་འདོད་མི་ད། ཁོ་ཁེར་ཚེ་མ། དགོངས་པ་མ་ཚོམ། ད་དེ་བྱེད་སྟངས་དེ་ངོ་སོ་ཞིང་པ་དང་འབྲོག་པའི་གི་ངོ་ཚ་རང་རེད། དེ་ལོ། ཁྱོད་ཡག་པོ་ཉན་ཨ། ཡ་ཡ་ཡ། ཞིང་པའི་ཞིང་ལས་བྱེད་རྒྱུ་དང་འབྲོག་པའི་འབྲོག་ལས་བྱེད་རྒྱུ་ནི། འོ་ཡ། གཅིག་ནི་ངོ་ཚུགས་ཀྱི་གཟི་བརྗིད་ལྡན་པའི་ལས་ཀ་རེད་ལ། གཉིས་ནི་དོན་སྙིང་ལྡན་པའི་ལས་ཀ་རེད་ད། ཨོ། རང་རྒྱལ་གྱི་མི་འབོར་དུང་ཕྱུར་14་གི་ཟས་གོས་མཁོ་འདོན་བྱེད་མཁན་དེ་ཞིང་འབྲོག་པ་གཉིས་ནས་གཙོ་བའི་ང་ཚོ་གི་མི་མང་རྣམ་པ་རེད། དེ་ཁྱོད་ཤེས་ཤེས་ཁ་རོ། དེ་ལོ་ཧ་གོ་ཡ། དེ་ལོ་ཧ་གོ། དེ་ཧ་མ་གོ་ན་ང་བོང་གུ་དེ་ཤེས་ཤེས་བ། ཨོ་རེད་རེད་རེད། ཅོ་བོང་གུ་ལགས། ཅོ་བོང་གུ་ཅོ་བོང་གུ། ཅོ་བོང་གུ། རྩེད་མོ་རྩེ་རྩེད་མོ་རྩེ། ད་ངས་བཟོ་ན་ངོ་སོ་འབྲོག་པའི་གི་ལས་ཀ་ནི་གཅིག་ནི་ངོ་སོ་གི་འཚོ་རྟེན་རེད་ལ། གཉིས་ནི་ཡུལ་སྐོར་ཐོན་ཁུངས་ཡང་རེད། རེད་རེད་རེད། ད་དུང་དེང་སང་ཝེན་ཧྭ་ཐི་ཡན་ཟེར་འབྲོག་པའི་རིག་གནས་ལ་རྒྱུས་ལོན་དང་འབྲོག་ལས་འཚོ་བར་ཉམས་ལེན་བྱེད་སའི་ས་ཚིགས་བཙུགས་པ་དེ་ཕྱོགས་བཞི་མཚམས་བརྒྱད་ཀྱི་སྐུ་མགྲོན་ཚང་མ་འཚང་ཁ་ཤིག་ཤིག་ངང་ནས་བཙལ་འོང་ད། ད། དེའི་ཚེ་མི་ད། ཡང་ངོ་སོ་ནག་ཆུ་གི་སྒོར་གཞས་དེ། རྒྱལ་ནང་དང་བོད་ལྗོངས་ས་ཆ་ག་ལ་ག་ལ་ས་ཁྱབ་རྡོ་ཁྱབ་རེད་ད། རེད་རེད་རེད་རེད། ད་ཉིན་ང་ཁྲེན་ཏུའུ་གྲོང་ཁྱེར་ཁེ་རེ་སོང་ལེ། ཡ། ཁོ་ལི་ག་ཤི་པོ་ཙེག་ན་ཙེག་ཀོ་བསྡད་དེ། ཡ། ཁོ་ནུ་སྐོར་ད། ཡ། གཡས་འཁོར་གཡས་ལ་སྐྱོབ་ཤོག་ཨོ་གཡོན་འཁོར་གཡོན་ལ་སྐྱོབ་ཤོག་ཨོ་སང་སང་སང་ལ་སྐྱོབ་ཤོག་ཨ་ལྡེམ་ལྡེམ་ལྡེམ་ལ་ཁྲོ། རྒྱ་རིགས་ཨ་ཅག་དེ་ཚོ་ཁོ་ཅིག་ཆོས་མཛད་ཁྲ་ཁོར་ཁོར་རེད་ད། ང་ནི་ནག་ཆུ་གྲོང་ཁྱེར་དཀྱིལ་དེ་ར་བཙལ་ཏེ་འོ་བསམ་བསམ་མི་ཞིག་མི་ད་གོ། རེད་རེད་རེད་རེད། ད་ཕྱི་ལོགས་ཀྱི་སྐུ་མགྲོན་འཚང་ཁ་ཤིག་ཤིག་ཕེབས་པ་དང་ནང་གི་རིག་གནས་འདི་ཕྱི་ཕྱོགས་གང་སར་ས་ཁྱབ་འགྲོ་ཁྱབ་འགྲོ་བ་མཐོང་དུས་ངོ་སོ་ནག་ཆུ་མི་མང་ཞིག་གི་ངོས་ནས་བཤད་ན་མི་དགའ་གི་སུ་ཨ། རེད། ང་ཚོ་འབྲོག་པའི་མཛེས་ལྗོངས་ལ་ཟད་མཐའ་མེད། ངོ་སོ་འབྲོག་པའི་ཐོན་ཁུངས་ལ་ཟད་མཐའ་མེད། ངོ་སོ་འབྲོག་པའི་རིག་གནས་ལ་ཟད་མཐའ་མེད། ངོ་སོ་འབྲོག་པའི་དངོས་ཁུངས་ལ་ཟད་མཐའ་མེད། ཕྱོགས་བཞིའི་སྐུ་མགྲོན་ལྷན་རྒྱས་གནས་བཟང་ནག་ཆུ་ལ་ཕེབས་ཤོག་